བ་ཡིན་ཏེ། འདི་མི་རྟག་པའི་རྒྱུ་ཡི་བདག་ཉིད་དུ་ཡོད་པ། བུམ་པ་དེ་ཉིད་བདག་ལས་སྐྱེ་བ་མེད་ཕྱིར། ཡོད་པ་སླར་མི་སྐྱེ་བའི་ཕྱིར། ཡོད་ཟིན་པ་དེ་སླར་མི་སྐྱེ་བར་མཐོང་སྟེ། སྔོན་ཆད་ཀྱི་བུམ་པ་ཡོད་པ་ཡིན་ནོ། དེ་བཞིན་དུ་མི་རྟག་པའི་བུམ་པ་ཡོད་པ་ལའོ་ཞེས་གསུངས། དེས་ན་སློབ་དཔོན་སངས་རྒྱས་བསྐྱངས་ལ་ཚུལ་དགོངས་ཀྱིས་གྲགས་པའི་དཔེ་དང་གཏན་ཚིགས་མ་བརྗོད་པའི་ཕྱིར། འབྲེལ་བ་མེད་པ་ཉིད་དོ་ཞེས་ཤེས་པར་བྱའོ། བུམ་པ་ལ་སོགས་པ་ཞེས་བྱ་བ་ལ་སོགས་པ་གསུངས་པ་འདི་ནི། བདག་ལས་སྐྱེ་བ་འདོད་པར་དངོས་པོ་མ་རིག་པ་འདོད་པའི་ཕྱིར་ཟེར་ན། སྔོན་པོ་ལ་སོགས་པའི་མ་ངེས་པར་འགྱུར་བ་ནི་མ་ཡིན་ནོ། ཡང་ན་ནི་སངས་རྒྱས་བསྐྱངས་ཀྱིས་བརྗོད་པ་འདི་ནི་ཚུལ་གཞན་དུ་ཡང་སྦྱར་དུ་ཡོད་དེ། གྲངས་ཅན་པའི་ཤེས་བྱ་རིགས་གཉིས་སུ་འདོད་པའི་བེམ་པོ་ཉིད་གསུངས་པའི་གཙོ་བོའི་རང།